Good morning. ཨ་མ་ལགས་བྷི་རེག་ཕ་སི་ཊི་ལ་ཟ། ནི་ནི་ཨ་མ་ང་ཆ་ཁྱེར་འགྲོ་དུས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཀྲོག་སི་བུ་གིན་ཅན། གདོང་པ་ཏི་སི་སྐྲངས་འགྲོ་རུ་ཆེ་ཤི། ཨ་མ། བསྟན་འཛིན་ཁ་ཕྱིར་ལྟ། ལྟ་ལྟ་བསྟན་འཛིན་ཁ་ཕྱིར་ལྟ་ལྟ། བསྟན་འཛིན་ཕྱིར་ལྟ་ཡག་པོ་ཕྱིར་ལྟ། ཨོ་ཀེ། ཨོ་དེ་དེ། ཁ་ཕྱོགས་ཁ་ཕྱོགས་བསྟན་འཛིན་ཁ་ཕྱོགས་འོར་ད། དེ། ཨོ་ཀེ། དེ་ལ་འདི་ཡོད་རེད། གོས་ཐུང་འདི་ད། ཆུ་འདི། ཕྱིར་ལྟ་ཕྱིར་ལྟ། ཝའོ། བསྟན་འཛིན་ཕྱིར་ལྟ་བསྟན་འཛིན་ཕྱིར་ལྟ། ཕྱིར་ལྟ། ཝའོ། ད་འགྲིག་ད་འགྲིག enough enough. འགྲིག་སོང་། ཨོ་ཁེ། ཕྱུ་པ་ཊ་རའི་ཅིག་བྱེད་ན་མ་ཤ་ལོ། ཕྱུ་པ་འདི་ལོ་2་5་ཅིག་རེད་ཡ། ཕྱུ་པ་འདི། ཕྱུ་པ་འདི་རེད། འོན་ཇུ་འདི་རེད། ཨ་ནི་པང་གདན་འདི་རེད། ད་ལྟ་ང་ཚོ་ཕ་གི་ལ་ལོན་སྐྱེལ་མཁན་ཡོད་ར། ཨ་ནི་ཅ་གུ་ཤི་ཅ་ལ་ཅ་གུ་མིན་ཚོ་དེ་ར་པྲེ་པ་ན་ལ། ང་ཚོ་ཅ་གུ་མི་དེ་ར་པྲེ་པ་ན་ལ་ད་ཆུ་ཚོད་3་དང་ཕྱེད་ཀ་ལ་ཕེབས་ཡ་རེད་ཤི་ལ་ཟེར་ར། ཨ་ནི་ང་ཚོ་ཨ་མ་ལགས་ནི་ཕྱུ་པ་གྱོན་གྲ་སྒྲིག་རེད། བསྟན་འཛིན་གྲ་སྒྲིག་རེད། ད་ང་ཕྱུ་པ་འདི་སི་ཊེ་ཊི་རེད་དོ་ཡ། ཨ་ནི་ཚ་བ་ཚིག་ད་འོ་འདི་མེ་ཀབ་བྱུས། ཨ་ནི་པྲེ་པ་ན་ལ་ཕེབས་སུ་ལ་ན་མགྱོགས་མགྱོགས་ཕྱུ་པ་གྱོན་ཡིན། བྷ་ལ་ཤི་ངའི་སེན་མོ་ཚང་མ་བརླག་སྟེ། ཉི་མ་ཏིས་ནུབ་ཤི་ར། ཁ་ཤས་སྐྲ་སིག་སིག་དེ་འདྲ་དེ་ན་ཡག་པོ་དང་། ཉི་མ་ཆུང་ཆུང་ང་ཡ་ཁ་ཅིག་ལོ། ཆུང་ཆུང་བ་སུ་ཡ་པང་གདན་གྱོན་རེད་ཡ། མོའི་ཆུང་ཆུང་ར། ཨ་ནི་པང་གདན་དེ་དང་པང་གདན་གྱོན་ཡ། ཀེམ་ར་གང་ལ་ཤ་ཡིན། ཕྱུ་པ་ཡག་པོ་ཕྱུ་པ་པང་གདན་གྱོན། ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. དེ་རིང་ས་སྐྱ་གོང་མ་རིན་པོ་ཆེ་ཕེབས་རེད། ཨ་ནི་ང་ཚོ་ད་ལྟ་རྣམ་གྲོལ་གླིང་རྣམ་གྲོལ་གླིང་འདི་རྩ་ལ་སྒུག་བསྡད། ཐུགས་རྗེ་ཡག་པོ་བྲིས་ཨ་ནི་གཉའ་ནས་བྲིས་དང་། དེ་ཏི་ཙི་ཡག་པོ་རེད། ད་དེ་སྤུ་གུ་ཡོད་ར། ཨ་ནི་འོན་ཏེ་ང་ཚོ་སྔོན་ལ་སེ་པང་བྲིས་ཕྱིན་བསྡད་ན་ཡང་ཡོང་མ་རེད་ཡ། ཨ་ནི་འོན་ཏེ་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་ཕེབས་རོགས་འདུག་ལབ་ར། ཨ་ནི་ང་ཚོ་གདམ་ས་དེ་ནས་ནི་གོམ་པ་རྒྱབ་འགྲོ་ཡིན། སྒོ་རྩ་ལ་མེན་སྒོ་རྩ་དེ་ལ་ཨ་མ་ལགས་ང་ལ་ལ་ཇམ་ཇམ་ཇམ་ཉ། ཨ་མ་ལགས་འདི་ས་ད་ངེད་ནི་གྲ་སྒྲིག་བྱས་ནས་ཨ་མ་ལགས་ཉོབ་དེ་བྱས། ང་ཡི་ད་འོད་ཆུང་འོད་སྤྲད་ཆ་ཞིག་ཨོ་ཁེ་ད་ང་ཚོ་འགྲོ་དུས། ཏིས་ཡ་གོམ་པ་རྒྱབ་འགྲོ་ཡ། ཨམ་ཨའུཊ་ཕིཊ། བསྟན་འཛིན་ཨའུཊ་ཕིཊ། ཚང་མ་དེ་ལ་ལན་ཁྲིམས་བསྡད་ཤག་ཚང་མ་དེ་སྒུག་དུས། གེ་ཊི་རྩ་ལ་སྒུག་དུས། བསྟན་འཛིན་ཁོ་མཇལ་ར་ཡོད་ན་ཁོ་གང་ལ་བཏང་ཆེ། སོ་ང་ཚོ་མཇལ་ཁ་ཡག་པོ་དཔེ་རག་སོང་། མཇལ་ཁ་ཡག་པོ་རག་སོང་། ཚར་སོང་། ནང་ལ་སླེབས་སོང་། ལོ་འདི་ག་ཡིན་པ། ང་ཚོ་སྒོ་རྩ་ལ་བར་བསྡད་ཡིན་པ། རྣམ་གྲོལ་གླིང་གི་སྒོ་རྩ་ལ། མཇལ་ཁ་ཡག་པོ་རག་སོང་། ཨ་མ་ལགས་མཇལ་ཁ་ཡག་པོ་རག་སོང་། ཁོ་ཡོད་དུས་རྙོག་དྲ་ཆེ་སི་ཡ། ཕྲུ་གུ་ཡོད་ར་ཡ་དཀའ་ལས་ཡོད་དོ་ཡ། ད་དུང་ང་ཚོ་རྩ་ལ་ཕེབས་རོགས་བྱེད་དུས་འགྲོ་ག་ཞིག་དང་ཡིན་ནའི་ཆུ་ཚོད་ཕྱེད་ཀ་ཙམ་འགོར་སོང་། ལོ་འདི་ལ་དང་མིང་གི་ལ། ཨ་ཁུ་ལགས་ཏག་ཏག་སླེབས་སོང་། ཨ་ཁུ་དང་མིང་གི་ཁོང་ཚོ་སླེབས་སོང་། ཏེ་ཙི་ཤོག་ལོ་འདི་ལ་ཤོག་ཨ་ནི་ཐང་མཇལ་ཁ་རག་སོང་། མཇལ་ཁ་ཡག་པོ་རག་སོང་། ཨོ་ཨ་ཅག་མཛེས་མ་རེད། ཨ་ཅག་གླིང་བུ་བཏང་ཡོད་ལ་ཟེར། ང་ཚོ་འདི་ལ་གླིང་རེད། འདི་ལ་ཤོ་པིང་གནམ་གྲུ་གླིང་རྩ་ལ་ཤོ་པིང་ཀོམ་པི་ལེག་སི་འདུག་འོ་འདི་གླིང་། ཏུ་ད། ཝེ་ཁྱི་སོ་རྒྱག་ད། ཁྱི་སོ་རྒྱག་ད་ཚུར་ཤོག་ཚུར་ཤོག་ཚུར་ཤོག་འདི་ཁྲོ་ཅོ་ཅོ་ཆེ། Family time. ཨ་ཕ་ཀེ་ཧྥེ་ལ་ཁ་ལག་ཟ་གླིང་། དེ་རིང་ཨ་མ་ལགས་དང་བུ་མོ། ཨ་ནི། ཧའི། ཨ་ནི་ཨ་ནི་གུཌ་རེད་ག་རེ། གུཌ། གུཌ། རྨོ་མོ་མིང་ག་རེ། རྨོ་མོ་མིང་ག་རེ། རྨོ་མོ་གང་དུ་བྱམས་པ། ཨ་ནི་འདི་ཐུབ་བསྟན་ལགས་ལ། ཤ་ཕ་ལེ། Bye. བསྟན་འཛིན་གྱིས་ཨ་ནི་ལ་བེན་ཌེཇ་སྦྱར་གི་འདུག་སྟེ། དེ་ལ་མ་རེད་བསྟན་འཛིན་དེ་ལ་དེ། ཨ་རུ་ཞིག་དེ་དེ། འོ་འདི་སྦྱར་སྦྱར། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. དེ་རིང་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་དབང་མཇལ་འགྲོ་ཡ་རེད། ཨ་མ་ལགས་ང་མིང་གི་བློ་འདུན་ཐུབ་བསྟན་ཨ་ཁུ་ང་ཚང་མཉམ་དུ་འགྲོ་ཡ་རེད། ད་དེ་རིང་ང་ཚོ་ཚེ་དབང་ཚེ་སྒྲུབ་དབང་ལ་འགྲོ་ཡ་རེད། གཅིག་ཕྱི་ནང་བར་སྐྲ་བསྡམས་མེད་ཡིན་གཅིག་སྐྲ་པིན་བསྡམས་འགྲོ་ཡ་ཕན་ལོ་ཚ་ཡོད། གཞན་པ་འདི། མི་འདུག་ད་འདུག་ཡ། ཏང་ཙི་འགྲོ་དེ། ཚེ་དབང་ལ་ཚེ་དབང་ལ་དབང་ལ་འགྲོ་དེ། ཧེ་ལོ། ད་ལྟ་མ་འགྲོ་ན་འདུག་ཆུ་དང་པོར་འགོ་བཙུགས་པ་ར། ང་དང་ང་སྤུན་ཀྱག་བུ་མོ་འགྲོ་དེ། ཨ་མ་ལགས་ང་ཚོ་སྒང་ལ་འགྲོ་དེ་ཤག་ངའི་སྤུན་ཀྱག་བུ་མོ་མིང་གི། མཛེས་མ་རེད་ལེ། ཨ་མ་ལགས་དང་མིང་གི། དེ་ལ་དེ་ཡོད། ཐུབ་བསྟན་དེ། དེ་ཙི་རིཤ། དེ་ལ་བྱིན་རླབས་གནང་གི་འདུག་བྱིན་རླབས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 ། ཇ་བོད་ཇ། ང་སྔ་མོ་ཡིན། ཇ་འཐུང་། དེ་ཚོ་ཞིམ་པོ་འདུག་གས། ག་རམ་ཅའི། ཨ་མ་ལགས་ངའི་ཁ་ལག་ཟ་ཟ་ར་ད་ཇ་ཞིམ་པོ་ཞིག་འཐུང་ཡ་རེད་ལེ་རམ་ལ། འགྲོ་ཡིན་དེ་རིང་། རིང་སྦེང་ལོར་ལ་ཕར་ང་ཚོ་འགྲོ་ཡ་ཡིན། སྐྱ་ཀ་བྱ་བྱེད་དུ་ངའི་བེག་སྐྱ་སྐྱ། ཨ་ནི་འགྲོ་ཡ་ཡིན་ལོ། ཨ་ནི་རྗེས་ནས་ནི་ཐུག་གོ་ཨ། ཏི་ཙི་ཏ་ཏི་ཙི་ཏི་ཏ་ཏ། བའི། སྦེང་ལོར་སླེབས་སོང་། བཀྲ་ཤིས་ལགས་ང་ལ་བྷས་སི་ཊོབ་ལ་ལེན་ག་སླེབས་སོང་།